ཁོང་ཁྲོ་གི་བསམ་པ་དང་རེད་བ། དངངས་སྐྲག་དང་འཇིགས་སྣང་ཟེར་ན་མི་འདུག་ཁྲོ་བའི་བསམ་པ་ཤུགས་ཆེན་པོ་སླེབས་ཡོང་དུས་སྐབས་ལ། དེ་གི་སེམས་པ་དེ་གི་སྟོབས་ཀྱིས་ལུས་པོ་སྟོབས་སོང་ན་ཡང་དེ་ནི་ན་ཟུག་དེ་ཚོར་མི་ཐུབ་ད། དེ་འདྲ་ཡིན་དུས་བྱང་སེམས་འཕགས་པའི་གི་གཞན་ལ་གཏོང་སེམས་ཤུགས་དྲག་པོ་སྤེལ་བའི་སྟོབས་ཀྱིས་ནི་ཁོ་ག་རེ་ཟེར་གཏོང་བའི་སེམས་པ་ཤུགས་དེ་ཧ་ཅང་ཆེ་བའི་སྟོབས་ཀྱིས་ལུས་བཅད་པ་ཡིན་ན་ཡང་དེ་ནི་ཤི་ས་ལས་སྦྱིན་པ་བྱེད་པ་ནང་བཞིན་སེམས་ཀྱི་ནང་གཏོང་སེམས་ཀྱི་ཤུགས་དེ་གིས་དེ་ནི་ལུས་བཅད་པའི་སྡུག་བསྔལ་དེ་ཟིལ་གྱིས་མནན་ནས་མི་ངེས་པ་བཟོ་ཐུབ་ཀྱི་རེད་ཟེར། འོ་ད་དེ་འདྲའི་འདྲ་བ་ཡིན་ས་རེད། འོ་ད་དེ་ཡི་ད་གིན་དེ་མ་ཞུམ་ཟེར་ཡ་དེ་མ་ཞུམ་ཟེར་ཡ་དེ་སླེབས་འོང་དུས་སྐབས་ལ་བྱང་ཆུབ་སེམས་དཔའི་གི་དེ་ནི་སྦྱིན་པའི་ཉམས་ལེན་དེ་སྦྱོང་ཡི་གི་ཐབས་དེ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་པོ་དང་སྦྱར་ན་དེ་མགོ་ལ་སྦྱར་དགོས་རེད་གསུངས། མ་ཞུམ་སྙིང་སྟོབས་ཞིག་པའི་རྒྱལ་སྲས་ཀྱིས་ཟེར་བ། ད་སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་གཞི་ཟེར། ད་དེ་སྤྱིར་བཏང་དངོས་པོའི་གནས་ཚད་ལ་དེ་འདྲ་ཡོང་གི་རེད་ཟེར་གི་བ་རེད་བ་རེད། རེད་བ། གཞན་ལ་ཨ་ནི་རོགས་པ་བྱེད་མཁན་དང་། དཀའ་ངལ་སེལ་ཡག་གི་རོགས་པ་བྱེད་མཁན་དེ་དེ་འདྲ་ཡིན་ན་ཁོ་པས་ག་རེ་ཟེར་དགོས་རེད། དེ་རིང་སང་ཉིན་གྱི་དུས་ཚོད་ལ་ཡང་ང་ཚོ་དེ་འདྲ་ཡོད་རེད་བ་ཁོ་རེད་བ། ཅི་དེ་འདྲ་གི་སྐྱེས་བུ་དམ་པ་དེ་ཚོ་ང་ཚོ་ད་སེམས་ཅན་གྱི་དོན་དུ་རོགས་པ་བྱེད་མཁན་བྱ་བ་བྱེད་མཁན་སྡུག་བསྔལ་སེལ་ཡག་དང་དཀའ་ངལ་མེད་པ་བཟོ་ཡག་གི་རོགས་པ་བྱེད་མཁན་དང་དེ་འདྲ་གི་མི་གི་ད་ལྟ་འཇིག་རྟེན་འདིའི་ཐོག་ཡོད་བསྡད་པའི་མི་རླབས་ཆེན་པོ་དེ་ཚོ་ཁོ། ཨ་ནི་ཁོ་ཅིག་ཁོ་རང་ཚོ་འཇིག་རྟེན་འདིར་དུ་བཞུགས་ཡོད་མ་རེད། ད་ཅིག་དགོངས་པ་རྫོགས་ནས་དུས་ཚོད་རིང་པོ་པའི་ལོ་100་དང་དེ་འདྲའི་200་དེ་འདྲའི་འགྲོ་ཚར་བ་ཡིན་ན་ཡང་དེའི་གི་པའི་གི་མིང་འདྲ་བོ་དང་སྙན་པའི་གྲགས་པ་དེ་ད་ལྟ་ང་ཚོ་གི་སེམས་ནང་ལ་པའི་མི་དེ་ཚོ་གི་མིང་ཡང་གོ་ཡོད་དེ་ནི་ག་རེ་ཟེར་རེད། སེམས་ཀྱི་ནང་ལ་པའི་ཚོར་བ་མི་འདྲ་བ་སླེབས་དེ་ཡང་དེ་འདྲ་ཡོང་གི་འདུག་ཡིན་ན་ཡང་ད་དངོས་གཞི་ཁོ་བྱང་ཆུབ་སེམས་དཔའི་སྦྱིན་པའི་ཉམས་ལེན་བྱེད་དུས་སྐབས་ལ། སོ་སོ་གི་ཕུགས་ཀྱི་དམིགས་ཡུལ་དེ་འདྲའི་བཞག་རྒྱུ་ཡོད་མ་རེད་བ། དེ་ཁོ་རང་བཞིན་སླེབས་དགོས་ཡ་ཅིག་རེད་བ་མ་རེད་པས། ང་ཚོ་ཅིག་ངས་ཁོ་ལ་སྦྱིན་པ་ཅིག་བྱས་པ་ཡིན་ན་རོགས་པ་རྒྱ་ཆེན་པོ་བྱས་པ་ཡིན་ན་མ་འོངས་པ་ང་རང་དཔེ་དེ་སྙན་གྲགས་ཆེན་པོ་ཆགས་པ་རེད་སོ་སོ་འདྲ་བོ་ཅིག་གི་བསམ་བློ་བཏང་ཡོད་ན། ཨ་ནི་དེ་ལས་ལ་རེ་བ་ཆགས་བསྡད་པ་རེད། སྙན་གྲགས་ལ་རེ་བ་ཆགས་བསྡད་པ་རེད་བ། འོ་དེ་ཆགས་བསྡད་དུས་སྐབས་ལ་དེ་ཡང་ཀུན་སློང་འདྲ་བོ་དེ་ཐ་མ་ཐ་མ་དེ་སོ་སོའི་མགོ་ལ་ཚིག་བཀོད་ཡོད་དུས་སྐབས་ལ་འགྲིག་གི་ཡོད་མ་རེད་བ་མ་རེད་པས། འོ་དེ་འདྲ་ཡིན་ཙང་དེ་སྤྱིར་བཏང་གི་ཡོང་གི་རེད་གསུངས་ཡིན་ས་རེད། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་གཞི་ཟེར། དེ་རེད་དོ། ད་རྡོག་རྡོག་འདྲ་བོ་བྱས་ན། དེ་རེད་སོང་། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར་ཟེར་ཡ་དེ་གི་སྦྱིན་པའི་ཕན་ཡོན་དེ་བྱས། སེམས་ནི་འདུན་པ་བསྐྱེད་པའི་མཚོན་ཆ་མཆོག་ཟེར་ཡ་དེ་གི་སྦྱིན་པའི་མི་མཐུན་ཕྱོགས་སེལ་ཚུལ་དེ་བྱས། མ་ཞུམ་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་སྤྱོད་ཟེར་ཡ་དེ་གི་དེ་ནི་ག་རེ་ཟེར་དགོས་རེད། གཙོ་བོ་དེ་བྱང་ཆུབ་སེམས་དཔའི་གི་དེ་ནི་དཔེ་དེ་ལུས་གཏོང་ཡ་གི་དེ་ནི་སྦྱིན་པའི་ཉམས་ལེན་སྦྱོང་ཡི་གི་ཐབས་དེ་བསྟན་གི་ཡོད་རེད། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་གཞི་ཟེར་ཡ་དེ་གི་ཕན་ཡོན་གསུངས་འདྲ་བོ་དེ་རེད། དེ་ལྟར་ཤེས་ནས་ལུས་དང་ལོངས་སྤྱོད་དགེ་ཟེར། ད་དེ་ནི་གཏོང་ཡ་དེ་གི་རྫས་དེ་ལ་བལྟས་པ་རེད། ལུས་བྱས། ལོངས་སྤྱོད་བྱས་རེད་བ། ཨ་ནི་དགེ་རྩ་རེད། ད་དགེ་རྩ་ཟེར་དུས་སྐབས་ལ་དམིགས་བསལ་གྱི་ད་གཏོང་ཡ་ཟེར་གི་ཡོད་མ་རེད་ཁོ། ང་རང་ཚོ་དགེ་རྩ་སོ་སོ་རང་ཉིད་ཀྱི་སྤྱི་པའི་ཆེད་དུ་བསྔོ་བ་མ་ཡིན་པ་རེད་བ། དགེ་རྩ་དེ་གཞན་སེམས་ཅན་མཐའ་དག་གི་ཆེད་དུ་བསྔོ་བ་ཡིན་ན། ཁོ་ཕན་ཐོགས་ཡོད་རེད་བ། མ་གཏོགས་གཅིག་གིས་ཁོ་བསྔོ་ཚར་བའི་རྗེས་ལ། སོ་སོའི་གི་དགེ་རྩ་དེ་སོ་སོ་ལ་དགོས་མཁན་འདྲ་བོ་མེད་པ་བྱས་ནས་བརླག་འགྲོ་ནས་གཞན་པ་ལ་ཕར་འབྲས་བུ་མི་འགྲོ་བའི་འདྲ་བོ་དེ་འདྲ་གང་ཡོད་མ་རེད་བ། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཏོང་བ་དེ་ཡིན་ས་རེད། དེ་ལྟར་ཤེས་ནས་ལུས་དང་ལོངས་སྤྱོད་དགེ། ཡོངས་སུ་གཏོང་བའི་ལམ་བཟང་མཁས་པས་བསྟེན་ཟེར། རྗེ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་སྔོན་གྱི་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་སྐྱེས་བུ་དམ་པ་དེ་ཚོ་གིས་ཡང་ཨ་ནི་ཉམས་ལེན་དེ་ལྟ་བུ་ཞིག་བྱས་ནས་ལམ་བཟང་དེ་ལྟ་བུ་ཅིག་ལ་བསྟེན་ཡོད་རེད། དེ་འདྲའི་ཡིན་ཙང་ནི་རྣལ་འབྱོར་ངས་ཀྱང་ཟེར་དུས་སྐབས་ལ་ཙནྡྲ་དེ་གི་གོང་མ་དེ་གི་འདི་ཆོག་འོག་མ་དེ་གི་འདི་ཆོག་རྣལ་འབྱོར་ཟེར་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་རེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིས་ཟེར་དུས་སྐབས་ལ་ཐར་འདོད་ཁྱོད་ཀྱང་དེ་བཞིན་སྐྱོང་འཚལ་ལོ་ཟེར་དུས་འོག་མ་དེ་ཡར་བསྡུ་ན་ངས་ཉམས་ལེན་བྱེད་ཀྱི་ཡིན། ངས་མ་ཟད་ཁྱོད་རང་ཚོ་ཡང་དེ་འདྲ་བྱེད་དགོས་རེད་ཟེར་ཡ་གསུངས་སྟངས་ཅིག་ཡོད་རེད། མཁས་པ་གོང་མ་དག་གིས་དེ་འདྲའི་ཉམས་ལེན་བྱས་ཡོད་རེད། དེ་འདྲ་ཡིན་ཙང་ངས་ཀྱང་བྱེད་ཀྱི་ཡིན། ད་ཁྱོད་རང་ཚོ་ཡང་བྱེད་དགོས་རེད་ཟེར་ཡ་འདྲ་བོ། དེ་འདྲའི་ཅིག་ལ་གསུངས་བཏང་ན་འགྲིག་དགོས་ས་རེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིས། ཐར་འདོད་ཁྱོད་ཀྱང་དེ་བཞིན་སྐྱོང་འཚལ་ལོ། ཡ་ད་དེ་འགྲིག་ས་རེད་བ། དེ་ད་ང་ཚོ་སྦྱིན་པའི་ཕར་ཕྱིན་དང་འབྲེལ་བའི་སྐོར་དེ་བྱས། ད་གཉིས་པ་ཚུལ་ཁྲིམས་དེ་རེད། ཚུལ་ཁྲིམས་དེ་ག་རེ་ཟེར་དགོས། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་བསྡུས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 ་ཆེན་མོ་དེ་གསུངས་ཡོད་མ་རེད། ཤོ་ལོ་ཀ་གསུམ་བཞི་ཙམ་མ་གཏོགས་ཡོད་མ་རེད། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ་ཟེར། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི་འོད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུལ། དེ་ལྟར་ཤེས་ནས་ཡང་དག་ལོངས་པའི་གྲོགས། དམ་པ་རྣམས་ཀྱིས་མིག་བཞིན་བསྲུང་བར་མཛད་ཟེར། ད་ད་རེས་འདི་གི་ཚུལ་ཁྲིམས་དེ་ཟེར། རེད་བ། སོ་ཐར་གྱི་ཚུལ་ཁྲིམས་དང་། ཨ་ནི་ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གཉིས་དེ་ཡོད་ཀྱི་རེད་གསུང་གི་འདུག་ད་འདི་སྔགས་ཀྱི་ཚུལ་ཁྲིམས་འདི་ནང་ཡོད་ཀྱི་མ་རེད། སྔགས་ཀྱི་སྡོམ་པ་འདྲ་བོ་དེ་འདི་ནང་ཡོད་ཀྱི་མ་རེད། ད་འདི་ག་རེ་ཟེར་དགོས་རེད། སྤྱོད་པ་སྤྱི་ལ་ལོངས་ཟེར་ཏེ་སྔོན་འགྲོ་གི་ད་དེ་སྐད་ཆ་དེ་བཤད་ཡོང་བཤད་པ་ཡིན་ཙང་ནི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དང་། ཨ་ནི་སོ་ཐར་གྱི་ཚུལ་ཁྲིམས་གཉིས་པོ་དེ་ཆགས་འདུག་རེད་བ། ད་ཐ་མ་ཡིན་ན་མི་དགེ་10་པོ་གི་ཚུལ་ཁྲིམས་དེ་གང་ལ་ཡིན་ན་བྱང་ཆུབ་སེམས་དཔའི་གི་སོ་ཐར་གྱི་ཚུལ་ཁྲིམས་སོ་ཐར་བརྒྱད་ལ་སོགས་པ་དེ་གང་ལ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་དེ་རེད། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ་ཟེར་དུས་སྐབས་ལ་ད་ང་ཚོ་དཔེ་བཞག་པ་ཡིན་ན། ཨ་ནི་གོས་ལ་ཆགས་པའི་དྲི་མ་འདྲ་བོ་དང་སོ་སོའི་གཟུགས་པོ་ལ་ཆགས་པའི་དྲི་མ་འདྲ་བོ་དེ་ནི་དྲི་མ་བཙོག་པ་དེ་ལུས་པོའི་ཐོག་ལ་རྒྱུན་རིང་པོ་མ་བསྡད་པ་དང་རེད་བ། ཨ་ནི་གོས་ཀྱི་ཐོག་ལ་རྒྱུན་རིང་པོ་མ་བསྡད་པ་བྱེད་མཁན་དེ་སུས་བྱེད་ཀྱི་རེད་ཟེར་ན། དེ་དྲི་མ་དེ་ཆུ་གཙང་མ་ཅིག་གིས་མར་ཁྲུས་བྱས་པ་ཡིན་ན་དྲི་མ་དག་ནས། ཨ་ནི་ག་རེ་ཟེར་དགོས་རེད། གོས་ཀྱི་རང་བཞིན་དེ་དྲི་མ་མེད་པ། གོས་གཙང་མ་ཆགས་ཡོད་རེད་བ། སོ་སོའི་ལུས་པོ་འདྲ་བོ་བྱས་ན་ཨ་ནི་དྲི་མ་དག་པའི་ཨ་ནི་ལུས་པོ་གཙང་མ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ནི་ཉེས་བྱས་དཔེར་ན་ཆ་བཞག་ན། སོ་ཐར་ལ་བསམ་བློ་བཏང་པ་ཡིན་ན་ད། རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཅིག་དགེ་བསྙེན་འདྲ་བོ་ཅིག་ཡིན་ན་ཁོ་རང་གི་བསྲུང་བྱ་ལྔ་ཟེར་ཡ་འདྲ་བོ། དགེ་ཚུལ་ཡིན་ན་སྤང་བྱ་འཁོར་བཅས་དང་ད། ཅིག་བླང་འདས་10་དང་བླང་འདས་ད་13་དང་བླང་འདས་25་དང་ད་བླང་འདས་36་དེ་ཚོ་དེ་འདྲའི་བླང་འདས་50་ལ་སོགས་པ་དེ་ཚོ་བྱས། ཨ་ནི་ད་ག་ནང་བཞིན་བྱས་ནས་དགེ་སློང་ཡིན་ན་ཁོ་དགེ་སློང་གི་ཁྲིམས་251་ལ་སོགས་པ་དེ་ཚོ་རེད་བ། 53་ལ་སོགས་པ་དེ་ཚོ་རེད་བ། ཨ་ནི་དགེ་སློང་མ་ཡིན་ན་ད་ཚུལ་ཁྲིམས་རེ་རེ་དེ་འདྲ་རེད། ད་དེ་ཚོ་ཉེས་བྱས་ཟེར་ཡ་དེ་དེ་ཚོ་ལ་བསམ་བློ་བཏང་ཟེར་བ། ཚུལ་ཁྲིམས་ཉེས་བྱས་དྲི་མ་འཁྲུད་པའི་ཆུ་ཟེར། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཡོད། འདི་ང་ཚོ་དེ་རེད་དོ། སྤྱིར་བཏང་ཚུལ་ཁྲིམས་ཀྱི་སྐད་དོད་དེ། ཨ་ནི་ཤི་ལ་ལ་ཤི་ཏ་ཟེར་དུས་སྐབས་ལ་ཁོ་ག་རེ་ཟེར་དགོས་རེད། བསིལ་ཐབ་འདྲ་བོ་ཅིག་གོ། བསིལ་བ་ཐོབ་པ། བསིལ་ཟེར་དུས་སྐབས་ལ་གྲང་མོ་ཆགས་ཡ་དེ་རེད་ད། བསིལ་ཐབ་བསིལ་བ་ཐོབ་པ། ཅིག་ང་ཚོ་ཚ་བ་ཆེན་པོ་ཆགས་འོང་དུས་སྐབས་རླུང་བསིལ་པོ་ཅིག་ལུས་པོ་ལ་ཕོག་སོང་ན། ལུས་པོ་བསིལ་པོ་དང་དེ་འདྲ་ཆགས་པ་རེད་བ། འོ་ཅི་ཟེར་བསིལ་བ་ཐོབ་པ་ཟེར་ཁོ་ཚིག་ཁ་ཐུག་བརྗོད་པ་ཡིན་ན། ང་ཚོ་ད་བོད་ཀྱི་དེ་ནི་གཞུང་ནང་ལ་ཚུལ་ཁྲིམས་ཟེར་དུས་སྐབས་ལ་ཁོ་ད་ག་རང་ཚུལ་ཁྲིམས་ཟེར་ནས་ཚིག་དེ་བེད་སྤྱོད་བཏང་དགོས་རེད་མ་གཏོགས་ཅིག་གིས་ཚུལ་ཁྲིམས་ཀྱི་སྐད་དོད་དེ་ཁོ་ག་རེ་ཟེར་དགོས་རེད། བསིལ་ཐབ་ཟེར་བ། བསིལ་བ་ཐོབ་པ། དེ་ཟེར་འོང་དུས་སྐབས་ལ་དེ་འདྲ་ཡིན་ཙང་ནི་རྗེ་ཙོང་ཁ་པ་ཆེན་པོའི་གི་དགོངས་པ་རབ་གསལ་དུ་ཟླ་བ་གྲགས་པའི་གི་ཨ་མ་བརྗོད་པའི་སེམས་བསྐྱེད་གཉིས་པའི་ནང་ལ་དེ་འདྲ་གསུངས་རོགས་དང་། རེད་བ། ག་རེ་ཟེར་དགོས་རེད། ཅིག་བསིལ་ཐབ་ལ་སྦྱར་ནས། ད་འདི་ནང་ལ་ཡང་དེ་དང་མཐུན་པ་བྱས་ནས་ཨ་ནི་སྦྱར་འདུག་བ། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཡོད་ཟེར་ཡ་དེ། ཉོན་མོངས་ཚ་གདུང་སེལ་བའི་ཚུལ་ཁྲིམས་ཉེས་བྱས་དྲི་མ་འཁྲུད་པའི་ཆུ་ཟེར། གཙོ་བོ་དེ། ཚུལ་ཁྲིམས་ཉེས་བྱས་དྲི་མ་འཁྲུད་པའི་ཆུ་ཟེར་ཡ་དེ་སོ་ཐར་གྱི་ཚུལ་ཁྲིམས་དང་། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཡོད་ཟེར་དུས་སྐབས་ལ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དང་ད་སྔགས་ཀྱི་ཚུལ་ཁྲིམས་ཡོད་ན་སྔགས་ཀྱི་ཚུལ་ཁྲིམས་འདྲ་བོ་དེ་འདྲ་བསམ་བློ་བཏང་ཆོག་གི་རེད། སྡོམ་པ་སྲུང་། རྒྱུ་མཚན་ག་རེ་རེད་ཟེར་ན། སོ་ཐར་གྱི་ཚུལ་ཁྲིམས་འདྲ་བོ་ཅིག་ཡིན་ན། ལུས་ངག་གི་ཉེས་བྱས་ཕར་སྡོམ་པ་མ་གཏོགས་ཡིད་ཀྱི་ཉེས་བྱས་དེ་སྡོམ་མི་ཐུབ་རེད་བ་ད། ང་ཚོ་དགེ་སློང་གི་ཁྲིམས་253་ནང་ལུས་ངག་གི་ཉེས་བྱས་རྐྱང་རྐྱང་མ་གཏོགས་ཡིད་ཀྱི་ཉེས་བྱས་མི་གཏོང་བ། སེམས་ཀྱི་ནང་ལ་བསམ་བློ་མི་འདྲ་བཏང་ན་ཁྱོད་རང་ལྟུང་བ་ཡོང་གི་རེད་ཟེར་ཡ་དེ་ཡོང་གི་ཡོད་མ་རེད་བ། ད་ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཡོད་ཟེར་ཡ་དེ་ཁོ་ག་རེ་ཟེར་དགོས་རེད། དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་འདྲ་བོ་ཅིག་ཡིན་ན། ཁོ་གི་བསྲུང་བྱ་གི་གཙོ་བོ་དེ་གས་དེ་ང་ཚོ་ད་ཡིད་ཀྱི་ཉེས་བྱས་དེ་རེད་བ། ཡིད་ཀྱི་ཉེས་བྱས་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་འགྲེལ་པ་དེ་ཡང་གཅིག་བྱས། ཡང་འགྲེལ་པ་དེ་ཡང་གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན། ཚུལ་ཁྲིམས་ཉེས་བྱས་དྲི་མ་འཁྲུད་པའི་ཆུ་ཟེར་དེ་གཉིས་སུ་བྱས་རེད་བ། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཡོད་ཟེར། ད་ད་རིང་འདི་ནང་ལ་ཨ་ནི་སོ་ཐར་གྱི་ཚུལ་ཁྲིམས་འདྲ་བོ་དེ། སོ་ཐར་གྱི་ཚུལ་ཁྲིམས་སྤྱི་བོ་འདྲ་བོ་ཅིག་ལ་སྦྱར་ན་ཚུལ་ཁྲིམས་ཉེས་བྱས་དྲི་མ་འཁྲུད་པའི་ཆུ་ཟེར་ཡ་དེ། ཁོ་ལུས་ངག་གི་ཉེས་བྱས་སྡོམ་པའི་ཚུལ་ཁྲིམས་དེ་བྱས་རེད་བ། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཡོད་ཟེར་ཡ་དེ་བརྒྱུད་ནས་རེད་བ། ད་ལུས་ངག་གི་ཉེས་བྱས་དེ་སྡོམ་ཐུབ་པ་ཡིན་ན་དེ་ལ་དེ་ནི་ཡིད་ཀྱི་ཉེས་བྱས་དེ་རང་བཞིན་གྱིས་འགག་འགྲོ་ཡ་མང་པོ་ཅིག་ཡོད་རེད། ལུས་ངག་གི་ཉེས་བྱས་དེ་བཀག་བཞག་པ་ཡིན་ན་དེ་ལ་དེ་ནི་ཡིད་ཀྱི་ཉེས་བྱས་རང་བཞིན་གྱིས་འགག་འགྲོ་ཡ་དེ་མང་པོ་ཅིག་ཡོད་རེད་བ། དེ་ཡིན་ཙང་ང་ཚོ་སོ་ཐར་གྱི་སྡོམ་པ་ལྟ་བུ་ཅིག་ཡིན་ན་ཁོ་གཙོ་བོ་ལུས་ངག་གི་ཉེས་བྱས་བཀག་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན་ཡིད་ཀྱི་ཉེས་བྱས་མི་འབྱུང་བའི་གི་ད་ཐབས་འདྲ་བོ་ཅིག་ལ་ལུས་ངག་གི་ཉེས་བྱས་བཀག་གི་ཡོད་རེད་བ། དེ་ཡིན་དུས་ཙང་ནི་བརྒྱུད་ནས་དེ་ནི་ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཡོད་དེ་འདྲ་ལ་སྦྱར་ན་འགྲིག། ཡང་མིན་ན། ཚུལ་ཁྲིམས་ཉེས་བྱས་དྲི་མ་འཁྲུད་པའི་ཆུ་ཟེར་ཡ་དེ་སོ་ཐར་གྱི་ཚུལ་ཁྲིམས་དང་ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཡོད་ཟེར་དེ་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་འདྲ་བོ་སྦྱར་ན་འགྲིག་གོ། ད་དེ་ཁྱད་པར་མི་འདུག། ཚུལ་ཁྲིམས་ཉེས་བྱས་དྲི་མ་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཡོད། དཔེར་ན་ང་ཚོ་ད་དེ་འདྲའི་སྔོན་ལ་དེ་འདྲ་ཡིན་ན་མིན་ན་མི་ཤེས་རེད་བ། རྒྱ་གར་ནང་ལ་གཏེར་ཆོས་ཆེན་པོ་དེ་ཚོ་ནང་ལ་དཔེ་དེ་འདྲ་བཞག་ཡོད་རེད་བ། རྒྱ་གར་ཟེར་མཁན་དེ་དཔེ་ཚ་བ་ཆེན་པོ་ཞེ་པོ་ཅིག་གི་ལུང་པ་ཡིན་དུས་ཙང་ནས། ཨ་ནི་དཔེ་ད་ཁར་སོ་ཉི་མ་བཞུ་ནས་ཨ་ནི་ཟླ་བ་ཤར་འོང་དུས་སྐབས་ལ། ཨ་ནི་ཟླ་བའི་འོད་དེ་ད་གྲང་མོ་ཡོད་པའི་རྣམ་པ་འདྲ་བོ་ཞིག་ཚོར་བ་རེད་བ། གྲང་མོ་ཡོད་པའི་རྣམ་པ་འདྲ་བོ་ཞིག། དངོས་གནས་ཀྱི་ཅིག་ཟླ་འོད་དེ་གྲང་མོ་ཡོད་ན་མེད་ན་ཧ་གོ་མེད་རེད་བ། དེ་འདྲ་ཡིན་ཙང་ཁོ་མངོན་བརྗོད་དུ་དེ་ནི་ང་ཚོ་ཅིག་བརྡ་སྤྲོད་ཀྱི་གཞུང་དེ་ཚོ་ནང་ལ་ཨ་ནི་ཟླ་བ་ལ་དེ་ནི་ག་རེ་ཟེར་དགོས་རེད། ང་ཚོ་ཆུ་ཤེལ་དབང་པོ་ཟེར་ཡ་འདྲ་བོ་དེ་འདྲ་གི་ཐ་སྙད་རྒྱག་ཡ་དེ་ཁོ་གི་རེག་བྱ་དེ་ཨ་ནི་གྲང་མོ་ཡོད་པ་ཡིན་ཙང་ཨ་ནི་ཡ་གི་དེ་ཁོ་ག་རེ་ཟེར་འཁྱག་པ་འདྲ་བོ། རེད་བ། འོ་དེ་འདྲའི་གི་དཔེ་ཆུ་ཡི་རང་བཞིན་འདྲ་བོ་དེ་འདྲ་ལ་བསམ་བློ་བཏང་བྱས། ད་དེ་འདྲ་ཡིན་ན་མིན་ན་གང་ལྟར་ཀྱང་ང་ཚོ་དཔེ་རྒྱག་དུས་སྐབས་ལ་དེ་འདྲ་རྒྱག་ཡོད་རེད། ཚུལ་ཁྲིམས་ཉེས་བྱས་དྲི་མ་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཡོད། སྐྱེ་དགུའི་ཡིད་ནི་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུལ་ཟེར་བ། དེ་ང་ཚོ་ནང་གི་འཇིག་རྟེན་ཁམས་ལ་པའི་འགྲོ་ཀུན་འདུལ་ཡ་དེ་མང་ཆེ་བ་དེ་སྟོབས་ཀྱིས། སྟོབས་ཟེར་དུས་སྐབས་ལ་དབང་དང་ག་ས་ད་དབང་དང་རེད་བ། སྟོབས་དང་དབང་དེ་འདྲས་ཀྱི་དཔེ་དེ་སྡིག་པ་ཟེར་ན་ཞེད་སྣང་ཀུན་ནས་འཇིགས་སྣང་ཀུན་ནས་ཚུར། དཔེ་དེ་སོ་སོའི་མགོ་ལ་མ་འདུས་རང་འདུས་བྱེད་བྱ་ཡ་ཅིག་ཡོད་རེད། དེ་འདྲས་ཡིན་ན་སྟོབས་ཀྱིས་སྡིག་པ་རེད་བ། སྟོབས་ཀྱིས་སྡིག་པ་རེད་བ། ད་ཁོ་ག་རེ་ཟེར་དགོས་རེད། དཔེ་དེ་ཚུལ་ཁྲིམས་རྣམ་པར་དག་པ་སྲུང་བསྡད་མཁན། རེད་བ། ཚུལ་ཁྲིམས་ཡང་དག་པ་སྲུང་བསྡད་མཁན་གྱི། རེད་བ། ཨ་ནི་གང་ཟག་དེ་ཚོ་ཡིན་ན། ཁོ་ག་རེ་ཟེར་དགོས་རེད། སྟོབས་ཀྱིས་ཨ་ནི། སྟོབས་ཀྱིས་སྡིག་མི་དགོས་པ། སྟོབས་ཀྱིས་སྡིག་མི་དགོས་པ་ཨ་ནི། དཔེ་ག་རེ་ཟེར་དགོས་རེད། གང་ཟག་རང་ཉིད་ཀྱི་ཁོ་ལ་ཨ་ནི་དཔེ་དེ་རང་བཞིན་གྱིས་འདུལ་ཡོང་གི་རེད་ཟེར་བ། རང་བཞིན་གྱིས་འདུལ་ཡོང་གི་རེད། དད་པའི་སྒོ་ནས་འདུལ་ཡོང་གི་རེད། རང་དབང་གི་སྒོ་ནས་འདུལ་ཡོང་གི་རེད། རང་མོས་ཀྱི་ཐོག་ནས་འདུལ་ཡོང་གི་རེད། འོ་ད་དེ་གསུང་གི་ཡོད་ཟེར་བ། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུས། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཀྱིས། སྐྱེ་དགུའི་ཡིད་ནི་ལྷུན་པོ་ལྟ་བུར་བརྗིད། ཨ་ནི། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུལ། དེ་ག་རེ་ཟེར་དགོས་རེད་ད། ཚུལ་ཁྲིམས་ཀྱི་ཕན་ཡོན་འདྲ་བོ་དེ་འདྲས་གསུངས་པ་རེད། ཚུལ་ཁྲིམས་ཀྱི་ཕན་ཡོན་འདྲ་བོ་དེ་འདྲས་གསུངས་པ་རེད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུལ། དེ་ལྟར་ཤེས་ནས་ཡང་དག་ལོངས་པའི་ཁྲུས། དམ་པ་རྣམས་ཀྱིས་མིང་བཞིན་གསོལ་བར་མཛད། བྱས་ཙང་དེ་ལྟར་ཤེས་ནས་ཡང་དག་ལོངས་པའི་ཁྲུས་ཟེར་དུས་སྐབས་ལ་ཡང་དག་ལོངས་པ་དེ་ད་སོ་སོ་གི་སོ་ཐར་རིགས་བརྒྱད་པོ་ག་རེ་བླངས་ཡོད་ན་ཡང་། བྱང་ཆུབ་སེམས་དཔའི་སྡོམ་པ་འདྲ་བོ་ག་རེ་བླངས་ཡོད་ན་ཡང་། ཅིག་སྔགས་ཀྱི་སྡོམ་པ་འདྲ་བོ་ག་རེ་བླངས་ཡོད་པ་ཡིན། དེ་འདྲ་ཡིན་ཙང་ནི་སྡོམ་པ་གསུམ་གྱི་བཅས་མཚམས་དེ་ཚོ་ནས་མ་འགལ་བ་བྱས་ནས་ཨ་ནི། སོ་སོ་གི་ད་མིག་གི་འབྲས་བུ་ནང་བཞིན་བྱས་ནས་སྲུང་དགོས་རེད་ཟེར། ད་སོ་སོའི་མིག་དེ་དཔེ་ཞེ་པོ་ཅིག་རྩ་ཆེན་པོ་ཅིག་སྲུང་དགོས་རེད་བ། དེ་ནང་བཞིན་བྱས་ནས་སྲུང་དགོས་རེད། དེ་ནང་བཞིན་བྱས་ནས་སྐྱེས་བུ་དམ་པ་སྔོན་གྱི་རྗེ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གིས་དེ་འདྲའི་གསུང་བ་མཛད་ཡོད་རེད། དེ་འདྲ་ཡིན་ཙང་ནི་དེའི་རྗེས་སུ་བསླབས་ཏེ་ད་ངས་ཀྱང་དེ་འདྲའི་ཅིག་ཉམས་ལེན་བྱེད་ཀྱི་ཡིན། རེད་བ། ད་ཐར་འདོད་ཁྱོད་ཟེར་ཏེ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་རྗེས་སུ་འཇུག་མཁན་གྱི། རེད་བ། རྗེས་འཇུག་ནང་ཞུགས་ཏེ་དེ་ལྟ་བུའི་ཞིག་ཉམས་ལེན་བྱེད་དགོས་རེད་ཟེར་ནས་ད་དེ་འདྲའི་འདྲ་བོ་ཅིག་ཟེར་བ། དེ་ཟེར་དུས་སྐབས་ལ་ང་ཚོ་ཚུལ་ཁྲིམས་ཀྱི་དབྱེ་བ་འབྱེད་དུས་སྐབས་ལ། ས་བཅད་བྱེད་དུས་སྐབས་ལ་ཚུལ་ཁྲིམས་ཕར་ཕྱིན་ཤེས་འོང་དུས་ཚུལ་ཁྲིམས་ཀྱི་ངོ་བོ་བྱས། ནི་ཚུལ་ཁྲིམས་སྒོམ་པ་ལ་འཇུག་པའི་ཐབས་དེ་བྱས། ཚུལ་ཁྲིམས་ཀྱི་རབ་དབྱེ། དེ་དག་སྒྲུབ་པའི་ཚེ་ཇི་ལྟར་བྱ་བ་དེ་དག་གི་དོན་དང་། ད་ཚུལ་ཁྲིམས་ཀྱི་ངོ་བོ་དེ། དེ་ནི་སྤོང་བདུན་ཡིན་ན་འདྲ། སྤོང་བཞི་ཡིན་ན་འདྲ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་འདྲ་བ་བྱས་ན་ནི་རྩ་ལྟུང་18་དང་24་ལ་སོགས་པ་དེ་འདྲས་གསུངས་པ། དེ་འདྲས་རེད། ད་དབྱེ་བ་ཕྱེ་ཡོང་དུས་སྐབས་ལ་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་། ཉེས་བྱས་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ཉེས་བྱས་སྡོམ་པའི་ཚུལ་ཁྲིམས་ཟེར་ཡ་དེ་ང་ཚོ་ནང་གི་སྡོམ་པའི་སྐོར་དེ་རེད་བ། སོ་ཐར་རིགས་བརྒྱད་ལ་སོགས་པ་དང་། མི་དགེ་10་པོ་གི་ཚུལ་ཁྲིམས་ལ་སོགས་པ་ཉེས་བྱས་སྡོམ་པའི་ཚུལ་ཁྲིམས་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་གཅིག་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དེ་འདྲའི་སོ་སོ་གི་ཉམས་ལེན་བྱེད་ཡ། སོ་སོའི་གི་དེ་ནི་ག་རེ་ཟེར་དགོས་རེད། ཅིག་ཚེ་ཕྱི་མ་མི་མཐོང་ལྷ་དང་མིའི་གོ་འཕང་ཐོབ་པའི་ཆེད་དུ་དགེ་བཤེས་ཚུལ་ཉམས་ལེན་བྱས་ནས་ཚུལ་དེ་བྱེད་ཡ་སོགས་འདྲ་བོ་དེ་འདྲས་དང་། ཐར་པའི་གོ་འཕང་ཐོབ་པའི་ཆེད་བདེན་བཞི་མི་རྟག་སོགས་ཀྱི་ཚུལ་ཉམས་ལེན་བྱེད་ཡ་སོགས་འདྲ་བོ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ནི་ཕྱིན་དྲུག་ལ་སོགས་པ་ཚུལ་ཉམས་ལེན་བྱེད་ཡ་དེ་དགེ་བ་ཆོས་སྡུད་སོ་སོའི་ཚུལ་དུ་ཡ་དེ་རེད་བ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་སེམས་ཅན་གྱི་དོན་སྒྲུབ་ཡ་དེ་རེད། སེམས་ཅན་གྱི་དོན་བྱེད་པའི་ཚུལ་ཁྲིམས། སེམས་ཅན་གྱི་དོན་དག་སྒྲུབ་ཡ་ཚུལ་ཁྲིམས། བྱ་བ་བྱེད་ཡ་ཚུལ་ཁྲིམས་དེ་རེད། ཡ་ད་དེ་འདྲའི་འདྲ་བོ་ཞིག་ཟེར་དེ་མ་གཏོགས་གལ་མི་འདུག་ལམ་རིམ་ཆེན་མོ་ནང་བདེ་བདེ་ཞུ་གསུངས་པ། དེའི་ཚུལ་ཁྲིམས་ཕར་ཕྱིན་སྐོར་དེ་བྱས། ད་བཟོད་པ་དེ་རེད། བཟོད་པ་དེ་འདྲས་གསུངས་འདུག་བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཉོན་མོངས་སྡུག་བསྔལ་དཀའ་ཐུབ་ཀུན་གྱི་ཕུལ། ཞེ་སྡང་ལམ་འབྲས་དགྲ་ལ་ནམ་མཁའི་མདུད། ཚིག་རྩུབ་མཚོན་ལ་ས་ཡི་གོ་ཆ་ཡིན། དེ་ལྟར་ཤེས་ནས། བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་ཤེས། ཐར་འདོད་ཁྱོད་དེ་བཞིན་སྐྱོང་འཚལ་ལོ། དེ་གསུངས། ད་བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཟེར། ག་རེ་ཟེར་དགོས་རེད། བཟོད་པའི་ཕར་ཕྱིན་དེས། བཟོད་པའི་ཕར་ཕྱིན་དེས་རེད་བ། ཨ་ནི་ད་འདི་ནང་ལ་ཚིག་བེད་སྤྱོད་བཏང་ཡ་དེ་བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་གསུངས་འདུག་བ། བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་དཔེར་ན། ཕྱིན་དྲུག་གི་ནང་ནས་གཞན་གྱི་ཉམས་ལེན་ཇི་ལྟར་སྟོབས་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་། རེད་བ། ཇི་ལྟར་སྟོབས་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་། ད་དེ་བཟོད་པ་དང་འབྲེལ་དགོས་རེད་ཅེས་ནས་གསུངས་ཡོད་རེད། བཟོད་པ་མེད་པ་ཡིན་ན། ཨ་ནི་ཉམས་ལེན་གཞན་པ་དེ་གི་དེ་ངོ་བོ་གོང་འཕེལ་འགྲོ་ཐུབ་ཀྱི་མ་རེད། བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཟེར་ཡ་དེ་བཟོད་པ་སུས་བྱེད་དགོས་རེད། སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཟེར། དེ་ཆགས་ཡོད་རེད། དཔེར་ན་སྦྱིན་པའི་ཉམས་ལེན་འདྲ་པོ་ཅིག་བྱས་པ་ཡིན་ན་ཡང་བཟོད་པ་ངེས་པར་དུ་དགོས་རེད། ད་བཟོད་པ་ཟེར་དེ་ཡིན་གཅིག་མིན་གཅིག་ཅིག་ཕར་ཕྱོགས་ཀྱི་གནོད་པ་བྱེད་ཡ་གི་བཟོད་པ་རྐྱང་རྐྱང་ལ་གོ་དགོས་མ་རེད་བ། བཟོད་པ་ལ་ཕར་དབྱེ་བ་ཕྱེ་འོང་དུས་སྐབས་ལ་ སྡུག་བསྔལ་དང་ལེན་གྱི་བཟོད་པ་དང་། ཆོས་ལ་ངེས་སེམས་ཀྱི་བཟོད་པ་དང་། གནོད་པ་ལ་ཇི་མི་སྙམ་པའི་བཟོད་པ་གསུམ་ཡོད་རེད་བ། དེའི་བཟོད་པ་གསུམ་པོ་དེ། བཟོད་པ་གསུམ་པོ་གང་ཡང་རུང་བ་ཅིག་ཤུགས་ཆེན་པོ་ཅིག་མེད་པ་ཡིན་ན། ཨ་ནི་ཕྱིན་དྲུག་གི་ཉམས་ལེན་འདྲ་བོ་རྩ་ནས་བྱེད་ཐུབ་ཀྱི་མ་རེད་ད། ཕྱིན་དྲུག་གི་ཉམས་ལེན་ངོ་བོ་གོང་འཕེལ་དུ་འགྲོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ནི་ཕར་ཕྱིན་བཞི་གི་ཉམས་ལེན་དེ་སྟོབས་བསྐྱེད་པ་ལ་བཟོད་པ་ངེས་པར་དུ་དགོས་རེད། དེ་འདྲ་ཡིན་ཙང་བཟོད་པ་སྟོབས་ལྡན་རྣམས་ལ་རྒྱུན་གྱི་མཆོག་ཟེར་ཡ་དེ། དེ་འདྲའི་འདྲ་བོ་བསམ་བློ་བཏང་ཆོག་རེད། ཨ་ནི་ད་འདི་ནང་ཅི་ཟེར་འདུག་ཨ། ཉོན་མོངས་སྡོམ་པའི་དཀའ་ཐུབ་ཀུན་གྱི་ཕུག་ཟེར་ཡ་དེ། བཟོད་པའི་གི་བི་གའི་ག་རེ་ཟེར་དགོས་རེད། ཉོན་མོངས་སྡོམ་པའི་དཀའ་ཐུབ་ཀུན་གྱི་ཕུག་ཟེར་དེ། ག་ས་ཉོན་མོངས་ཀྱི་གཉེན་པོ་བསྟེན་པའི་བཟོད་པ་དེ་གསུང་གི་ཡོད་རེད། ཞེ་སྡང་ལམ་འབྲས་དགྲ་ལ་ནམ་མཁའ་ལྡིང་ཟེར་དེ་ག་ལ། དཔེར་ན་ད་འདི་ཟེར་བ། གང་ཟག་ཕ་རོལ་པོའི་གི་པའི་ཉོན་མོངས་ཀྱི་དབང་གིས་སོ་སོ་ལ་གནོད་པ་བྱེད་དུས་སྐབས་དེ་བཀག་པ་དེ་ལ་དང་པོ་དེ་རེད། དང་པོ་དེ་ཟེར་བ་དེ་ག་ཉོན་མོངས་སྡོམ་པའི་དཀའ་ཐུབ་ཀུན་གྱི་ཕུག་ཟེར་ཏེ། ཞེ་སྡང་ལམ་འབྲས་དགྲ་ལ་ནམ་མཁའི་ལྡིང་ཟེར་དུས་སྐབས་ལ་ལུས་ཀྱི་དཔེར་ན་ཆ་བཞག་ན་བརྡེག་པ་དང་གཞུས་པ་དང་། ཨ་ནི་དེ་འདྲའི་གི་ལུས་ཀྱི་སྒོ་ནས་ཕར་གནོད་པ་བྱེད་ཡ་ཅིག་ཡོད་རེད་བ། དེའི་གི་གཉེན་པོ་བསྟེན་ཡ་གི་དེ་ཕར་བཀག་མཁན་གྱི་བཟོད་པ་དེ་ལ། ཞེ་སྡང་ལམ་འབྲས་དགྲ་ལ་ནམ་མཁའི་ལྡིང་བྱེད། ཚིག་རྩུབ་མཚོན་ལ་ས་ཡི་གོ་ཆ་ཡིས་ཟེར་ཏེ་ངག་གི་སྒོ་ནས་ཨ་ནི་ཁོ་ག་སོ་གཞན་ལ་དཔེ་ག་རེ་ཟེར་རེད། ཚིག་རྩུབ་སྨྲ་ཡ་དང་དཔེ་སྐད་ཆ་སྡུག་ཅག་བཤད་ཡ་དང་དེ་འདྲའི་བྱེད་འོང་དུས་སྐབས་དེ་ལ་བཟོད་བསྲན་བྱེད་ཡ་ཅིག་ཡོད་རེད་བ། ད་དང་པོ་དེ་རེད་བ། ཉོན་མོངས་ལ་བཟོད་པའི་བཟོད་པ། ཉོན་མོངས་ཀྱིས་རང་གི་གནོད་པ་བྱེད་དུས་སྐབས་ལ་དེ་ལ་ཕར་བཟོད་པའི་བཟོད་པ་དེ་བསྟེན་དགོས་པ་རེད། གཉིས་པ་དེ་གཞན་གྱི་ལུས་ཀྱི་ཐོག་ནས་སོ་སོ་ལ་དཔེ་གནོད་པ་བྱེད་འོང་དུས་སྐབས་ལ་དེ་ལ་བཟོད་པའི་བཟོད་པ་བསྟེན་དགོས་པ་རེད། གསུམ་པ་དེ་ཚིག་གི་ཐོག་ནས་སོ་སོ་ལ་དཔེ་དེ་ཚིག་རྩུབ་ལ་སོགས་པ་དེ་འདྲ་སྨྲ་བའི་ཐོག་ནས་བྱ་བ་བྱེད་འོང་དུས་སྐབས་ལ་དེ་ལ་བཟོད་པའི་བཟོད་པ་བསྟེན་དགོས་པ་རེད། འོ་དེ་ཚིག་གསུམ་པོ་དེ་འདུག་སེ་འགྲོ་དགོས་རེད། བཟོད་པ་སྟོབས་ལྡན་རྣམས་ལ་རྒྱུན་གྱི་མཆོག་ཉོན་མོངས་སྡོམ་པའི་དཀའ་ཐུབ་ཀུན་གྱི། ད་ཉོན་མོངས་སྡོམ་པའི་དཀའ་ཐུབ་ཟེར། ཉོན་མོངས་སྡོམ་པའི་དཀའ་ཐུབ་ཞེས་པ་དེ་ག་རེ་རེད། དཀའ་ཐུབ་ཟེར་ཡ་དེ། ཁོ་དཀའ་ངལ་གང་ཅི་མིའི་འཁོར་ལ་དཀའ་ཐུབ་ཟེར། དཀའ་བ་དེ་ཐུབ་པ་ཡིན་ཟེར། དཀའ་བ་ག་ཚོད་ཅིག་འཕྲད་པ་ཡིན་ན་དེ་དེ་གལ་ཡོད་མ་རེད། ངས་དེ་གདོང་ལེན་བྱེད་ཐུབ་ཀྱི་རེད་ཟེར་ཏེ། ཉོན་མོངས་སྡོམ་པའི་དཀའ་ཐུབ་ཟེར་དུས་སྐབས་ལ་དཀའ་བ་དེ་ག་རེ། ཉོན་མོངས་ཀྱིས་སྡོམ་པའི་དཀའ་བ་དེ་རེད། ཉོན་མོངས་ཀྱིས་སྡོམ་པའི་དཀའ་བ་དེ་ལ་གང་ཟག་ཁོ་རང་གིས་བཟོད་ཐུབ་ཡ། དེ་ཁུར་ཐུབ་ཡ། དེ་གདོང་ལེན་བྱེད་ཐུབ་ཡ། དེ་ལ་ཉོན་མོངས་སྡོམ་པའི་དཀའ་ངལ་བཟོ་ཡ་དང་དཀའ་ལས་བཟོ་ཡ་དང་དཀའ་ངལ་སྤྲད་ཡ་དེ་རང་གིས་ཐུབ་པ་ཡིན་ཙང་ནས་ཨ་ནི་ཁོ་ཉོན་མོངས་སྡོམ་པའི་དཀའ་ཐུབ་ཟེར། སྡོམ་པ་ཞེས་པ་ནི་གནོད་པ་བྱེད་པའི་དོན་དག་རེད། གཞན་གྱི་ཉོན་མོངས་ཀྱི་དབང་གིས་སོ་སོ་ལ་དཔེ་ད་དཀའ་ངལ་དང་གནོད་པ་ག་འདྲས་ཅིག་སྐྱེས་སོང་ན་ཡང་དེ་དཔེ་ཐུབ་པ་དེ་ལ་བཟོད་པ་འོ་དེ་ཉོན་མོངས་སྡོམ་པའི་དཀའ་ཐུབ། ད་དེ་ད་ལྟ་ང་ཚོ་ལུས་ཀྱིས་བརྡེག་པ་ལས་ཀྱང་དེ་དཀའ་ལས་ཁག་པ་ཡོད་རེད། ཚིག་གིས་བརྡེག་པ་ལས་ཀྱང་དེ་དཀའ་ལས་ཁག་པ་ཡོད་རེད། དེ་འདྲ་ཡིན་ཙང་ཉོན་མོངས་སྡོམ་པའི་དཀའ་ཐུབ་དེ། ཨ་ནི་བཟོད་པ་མཐའ་དག་གི་ནང་ནས་ཕུ་དེ་རེད། ཕུ་ཟེར་དུས་སྐབས་མཆོག་ཏུ་གྱུར་པ་དེ་རེད། དེ་གང་ལ་མེད་མཁན་དེ་རེད་གསུང་གི་ཡོད་རེད། ཉོན་མོངས་སྡོམ་པའི་དཀའ་ཐུབ་ཀུན་གྱི་ཕུ་ཟེར། དེ་དངོས་གནས་རེད་ད། དེ་དངོས་གནས་རེད་དེ་ཡོད་རེད་བ། དཔེར་ན་ཆ་བཞག་ན། ཚིག་གི་ཐོག་ནས་ཁོ་དཔེ་སོ་སོ་ལ་དཔེ་ད་ཚིག་ངན་པ་འདྲ་བོ་དེ་འདྲ་བཤད་པ་ཡིན་ན་དེ་ཞེ་དྲག་གི་སོ་སོ་ལ་དེ་བྱེད་ཐུབ་ཀྱི་མ་རེད་བ། གནོད་པ་བྱེད་ཐུབ་ཀྱི་མ་རེད། ད་ལུས་ཀྱི་ཐོག་ནས་ཅིག་བརྡེག་པ་ཡིན་ན་ད་ག་ཟེར་ན་རེད། ད་ཕ་རོལ་པོའི་སེམས་ཀྱི་སྣང་སེམས་དུ་དཔེ་ད། དེ་འདྲའི་གི་དཔེ་ད། དེ་འདྲའི་གི་དབང་གིས་དཀའ་ངལ་ཅིག་བཟོ་སོང་ན་དེའི་དཀའ་ངལ་དེ་དཔེ་རྒྱུན་རིང་པོ་བར་དུ་བསྡད་ཀྱི་རེད། དཀའ་ངལ་དེ་ཧ་ཅང་གི་དཀའ་ངལ་དེ་ཆེན་པོ་རེད་བ་ད། འོ་དེ་འདྲའི་ཡིན་དུས་ཉོན་མོངས་སྡོམ་པའི་དཀའ་ཐུབ་དེ། ཨ་ནི་ཚིག་རྩུབ་ཀྱིས་བརྡུང་བ་ལས་ཀྱང་ད་དུང་སྡུག་པ་ཡོད་རེད། རེད་བ། ལུས་ཀྱིས་གནོད་པ་བྱེད་པའི་དཀའ་ཐུབ། ལུས་ཀྱིས་གནོད་པ་བྱེད་པའི་དེ་ནི་བརྡུང་བ་ལས་ཀྱང་སྡུག་པ་ཡོད་རེད། དེ་འདྲ་ཡིན་ཙང་གཞན་གྱི་ཉོན་མོངས་ཀྱིས་གནོད་པ་བྱེད་པའི་དཀའ་ངལ་དེ་ཨ་ནི་བཟོད་ཐུབ་མཁན་དེ་དཀའ་ཐུབ་མཐའ་དག་གི་ནང་ནས་མཆོག་ཏུ་གྱུར་པ་དེ་རེད། འོ་དེ་གསུང་གི་ཡོད་རེད། ཉོན་མོངས་སྡོམ་པའི། སྡོམ་པ་ཞེས་པ་ནི་དཀའ་ངལ་བཟོ་ཡ་དེ་ལ་གོ་ལ། ཉོན་མོངས་ཀྱི་གདུང་བ། འོ་དེ་ཉོན་མོངས་སྡོམ་པའི་དཀའ་ཐུབ་ཀུན་གྱི་ཕུ་ཟེར། ཞེ་སྡང་ལམ་འབྲས་དགྲ་ལ་ནམ་མཁའི་ལྡིང་ཟེར་དེ་ག་ད་དཔེ་བཞག་གི་ཡོད། ཞེ་སྡང་ལམ་འབྲས་དགྲ་ལ་ནམ་མཁའི་ལྡིང་ཟེར་ཡ་དེ་ལམ་འགྲོ་ཞེས་པ་ནི་དེ་ནི་དོན་དག་གཉིས་ལ་གོ་རྒྱུ་འདུག་བ། མཚམས་མཚམས་ལ་སྦྲུལ་ལ་གོ་ཡ། མཚམས་མཚམས་ལ་དེ་ཀླུ་གི་རིགས་ལ་སོགས་པ་དེ་འདྲ་གོ་ཡ། ང་ཚོ་འགྲོ་བ་རིགས་དྲུག་གི་ནང་དེ་འདྲ་ནི་ཀླུ་ཡོད་རེད་བ། དེ་ནི་གོ་ཡ་ཡོད་རེད་ད། དེ་འདི་སྦྲུལ་འདྲ་བོ་ཅིག་གོ་བ་ཡིན་ན་ནམ་མཁའ་ནང་བཞིན་ང་ཚོ་དཔེ་རྒྱག་དུས་སྐབས་ལ་དེ་ནི་དཔེ་ད་བྱ་བྱ་ཁྱུང་ཟེར་ཡ། ནམ་མཁའ་ལྡིང་ཟེར་ཡ་དེ་བྱ་བྱ་ཁྱུང་རེད་བ། བྱ་ཁྱུང་རེད་བ། བྱ་ཁྱུང་ཟེར་མཁན་དེ་ང་ཚོ་དཔེ་ད་སྦྲུལ་གྱི་དཔེ་ད་ཁ་སྣ་འདྲ་བོ་ཅིག་སྦྲུལ་གྱི་གཉེན་པོ་འདྲ་བོ་དེ་བྱ་ཁྱུང་ཟེར་གོ་བ་རེད། ནམ་རྒྱུན་ང་ཚོ་རི་མོ་འདི་ཚོ་ནང་ལ་ཡང་བྱ་ཁྱུང་བྲིས་འོང་དུས་སྐབས་ལ་ལག་པ་ནང་སྦྲུལ་ཟིན་མཁན་དེ་འདྲ་སྦྲུལ་ཟ་དེ་འདྲ་བོ་དེ་འདྲ་བྲིས་ཡོད་རེད་བ། དེ་འདྲ་ཡིན་ཙང་ཞེ་སྡང་ལམ་འབྲས་དགྲ་ལ་ནམ་མཁའི་ལྡིང་ཟེར་ཡ་དེ་རེད། ཞེ་སྡང་ལམ་འབྲས་དགྲ་ལ་ནམ་མཁའི་ལྡིང་ཟེར་ཡ་དེ་གི་ལུས་ཀྱི་གནོད་པ་དེ་རེད། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིས། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིས་ཟེར་དུས་སྐབས་ལ་ཚིག་རྩུབ་ལྟ་བུ་དེ་དཔེར་ན་མཚོན་ཆ་འདྲ་བོ་ཅིག་ཡིན་ན། མཚོན་ཆ་དེ་སོ་སོའི་ལུས་པོ་ལ་མི་ཚུགས་པ་བྱེད་ཡ་དེ་སུས་བྱེད་ཀྱི་རེད་ཟེར་ན། ཨ་ནི་དཔེ་ད་ལུས་པོ་གི་ཐོག་ལ་དཔེ་ད་ལྕགས་ཀྱི་གོ་ཁྲབ་འདྲ་བོ་དེ་ནི་མཁྲེགས་པོ་ཅིག་གྱོན་ཡོད་ན། གཞན་གྱི་མདའ་དང་མདུང་ལ་སོགས་པའི་མཚོན་ཆ་ག་ཚོད་ཅིག་ལུས་པོའི་ཐོག་ལ་ཟུག་པ་ཡིན་ན་ཡང་དེ་ལུས་པོའི་ཐོག་ལ་ཞུགས་པ་ཡིན་ན་དེ་ནང་ལོགས་ཚུར་ཟུག་ཐུབ་ཀྱི་མ་རེད་བ།